གི་ལེའུ་གསུམ་གྱི་ཅི་འདྲ་འཚོལ་ཞིབ་བྱས་པའི་ཟེར་ཅིག་ད་ལེ་ཚན་ཅིག་ཡོད་ལ། འོ་དེ་ནང་ལོགས་ལ་ཕྱིན་རྗེས་ཨ་ནི་རྒྱལ་ཡོངས་ཀྱི་ཨང་16་ནང་ལོགས་ལ་ཐོབ་བྱུང་། མོ་ལིང་རྒྱལ་སྐུ་ཁམས་བཟང་། ནམ་ཞིག་ང་རྒྱུན་བཞིན་དབྱིངས་ལེ་ཚན་ནང་ལ་ཡར་ཞུ་འདོད་བྱུང་། ཧ་ཅང་དགའ་པོ་བྱུང་། ང་ཡིན་ན་གཙང་བུ་མོ་ཚེ་རིང་གཡང་འཛོམས་ཡིན། ད་དེ་རིང་ཁ་སང་ཡིན་ན་ང་ཚོ་ཁྱིམ་བདག་མང་ཆེ་བ་ཅིག་དུས་ཚོད་ད་ག་འདྲས་སོ་རེད། དངངས་སྐྲག་ཚ་ཤོས་དང་ད་ནང་བཞིན་ད་ཐུགས་ཁྲལ་ཚ་ཤོས་ཡིན་ནའི་རེད། ད་དྲི་བ་ཚ་ཤོས་ཅིག་དེ་ཐུག་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ད་དེ་རིང་ཁ་སང་མཐོ་རྒྱུགས་དང་ད་ནང་བཞིན་འབྲིང་རྒྱུགས་ད་ནང་བཞིན་ད་སློབ་ཆུང་གི་འདི་ཡིག་རྒྱུགས་ཡིན་ནའི་ད་ལྟ་བཏང་དང་བཏང་བཞིན་པའི་ཚ་རླབས་འཕྱུར་བསྡད་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙམ་པ་ངས་ཡིན་ནའི་ང་ཚོའི་དབྱིངས་ཀྱི་ལས་མི་ཡོངས་ཀྱི་ཚབ་ཞུས་བྱས། ཡིག་རྒྱུགས་བཏང་གནང་མཁན་གྱི་སློབ་མ་ལྷན་རྒྱས་ཚོ་ཡིན་ན་ཡིག་རྒྱུགས་དེའི་ནང་ལོགས་ལ་ཡང་གཡུར་ཟའི་གྲུབ་འབྲས་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ད་ཡིག་རྒྱུགས་འདི་སྐོར་གླེང་དུས་ཙམ་པ་ང་ཐོབ་རྒྱག་དགོས་རྒྱག་ཡ་གཅིག་བསམ་བློ་འཁོར་བྱུང་། ད་དེ་ག་རེ་ཟེར་ན་ང་སློབ་འབྲིང་སྐབས་ཡིན་ན་ད་ང་ཚོ་མི་རེ་ངོ་རེ་སུ་འདྲ་ཞིག་ཡིན་ནའི་རེད། ད་རྩོམ་ཡིག་བྲིས་གནང་གི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙམ་པ་ད་ང་ཡིག་རྒྱུགས་དེའི་ནང་ལོགས་ལ་ཡ་རྩོམ་རིག་ཁ་བྱང་དེ་ཡིན་ན་ང་ཡི་ཕུགས་བསམ་ཟེར་ཡ་ཅིག་རེད་ཤག་ད་ཕུགས་བསམ་སྐོར་ཆ་བཞག་ཡིན་ད་ང་ཚོ་བྱིས་དུས་ཀྱི་ཕུགས་བསམ་དེ་ཡ་ག་འདྲས་ཅིག་ཡིན་ན། ག་འདྲས་ཅིག་རེད་ཟེར་ཡིན་ན་ད་ང་ཚོ་དུས་རྒྱུན་འཁྲིས་ལ་ཡ་བཞུགས་ཡོད་པའི་རྒན་ལགས་ཡིན་ནའི་རེད། ཡང་མིན་ན་ཨེམ་ཆི་ལགས་ཁོང་རྣམ་ཚོ་ཡིན་ནའི་རེད། ཨ་འདྲས་ཅིག་ལ་ཡ་ད་དད་པ་དང་དམིགས་བྱས་སོ་སོའི་ཕུགས་འདུན་ཕུགས་བསམ་ཨ་འདྲས་ཅིག་ཡིན་ལབ་མཁན་མང་པོ་ཞིག་རག་ཡོད་རེད་པ། ཡིན་ནའི་ལས་དེའི་ཐད་ལ་ཡང་ད་དངོས་སུ་འབད་པ་དང་ད་ནང་བཞིན་སློབ་སྦྱོང་དང་འདི་ད་ག་འདྲས་ཟེར་དགོས་རེད། ང་ཚོ་འདིའི་ཐད་ལ་ཡང་རྒྱུན་འཁྱོངས་བྱས་རྗེས་ཕུགས་བསམ་དེ་མངོན་འགྱུར་ཡོང་མཁན་ཡིན་ན་ད་ད་ལྟ་ཉུང་ཉུང་ཞིག་ཆགས་བསྡད་ཡོད་རེད། ཡིན་ནའི་ལས་མེད་དེ་ཡོད་མ་རེད་པ། བྱས་ཙང་ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་ཡིན་ན་གཞོན་སྐྱེས་ཀྱི་གླུ་གཞས་བཏང་གནང་མཁན་བསོད་ནམས་བདེ་སྐྱིད་ལགས་ཁོང་གདན་འདྲེན་ཞུས། ག་རེ་ཟེར་ན་ཁོང་ཡིན་ན་ཆུང་དུས་ནས་ཁོ་རང་གི་སྒྱུ་རྩལ་གྱི་ལམ་བུའི་ནང་ལོགས་ལ་ཡ་ད་དགའ་ཞེན་དང་ད་ནང་བཞིན་ད་ལྟ་བར་དུ་ཁོང་གིས་རྒྱུན་འཁྱོངས་གནང་བྱས་གྲུབ་འབྲས་ཡིན་ནའི་མི་དམན་པ་ཞིག་ཐོབ་ཡོད་རེད། ད་བྱས་ན་ང་རྣམ་ཚོ་ཁོང་གདན་འདྲེན་ཞུས་ཙང་ཆབས་ཅིག་ཡིན་ན་བེ་སའི་ཨ་ཅེ་གཟིགས་གནང་ཐུབ། བཀྲ་ཤིས་བདེ་ལེགས། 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 དེ་རིང་ཁ་སང་ཐུགས་བྲེལ་ཚ་པོ་ཞིག་མེད་འགྲོ། དེ་རིང་ཁ་སང་ཨོ་ཙི། ཨོ་ཙི། ཨོ་ཙི། རེད་ཟེར་ལོ་ལོ། ད་བྱས་ན་ཁྱེད་རང་གིས་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོར་ཡང་སོ་སོ་ངོ་སྤྲོད་ཞིག་གནང་རོགས་གནང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བསོད་ནམས་བདེ་སྐྱིད་ཡིན། དེ་རིང་དབྱིངས་ཀྱི་ལེ་ཚན་ནང་ཞུགས་པ་ང་ཧ་ཅང་དགའ་པོ་བྱུང་། དེ་རིང་དུས་ཚོད་འདི་དང་བསྟུན་བྱས་ཨ་ནི་ངས་ངའི་ལོ་ཕུགས་བསམ་མ་ཞུས་གོང་ལ་ད་ལྟ་ཡིག་རྒྱུགས་བཏང་བཞིན་པའི་སློབ་མ་རྣམས་ལ་ཨ་ནི་ཡིག་རྒྱུགས་ཀྱི་གྲུབ་འབྲས་ལེགས་པོ་ཞིག་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཨ་ནི་ང་རང་ཆུང་ཆུང་གི་དུས་ཀྱི་ཕུགས་བསམ་དེ་ད་སྒྱུ་རྩལ་གྱི་ལམ་ཁ་ད་འགྲོ་ཡག་གི་དེ་འདྲ་ཅིག་ཡིན། བྱས་ཙང་ཁྱེད་རང་ཆུང་དུས་ནས་ཅིག་བྱས་ད་གླུ་གཞས་དང་འདི་ལ་མཉེས་པོ་ཡོད་པ་འདྲ་རེད་པ། ཨང་རེད། རེད་ཟེར་ལོ། ཁྱེད་རང་གིས་ད་འདི་ཞིག་གསུངས་འདུག་ཨ། སྔོན་མ་ཆུང་དུས་སྐབས་ལ་ཡང་ཨ་མ་ལགས་ཀྱིས་འཁྲིས་ལ་ཡང་ད་ང་ཚོ་བསྡད་དུས་ཙམ་པ་གལ་སྲིད་གཞས་ཤིག་བཏང་བྱས་བཞག་ན་ཁྱེད་རང་གིས་ངུ་གི་ཡོད་མ་རེད་གསུང་གི་རེད་པས། རེད། བྱས་ཙང་ཨ་ནི་ཆུང་ཆུང་གི་དུས་ཙམ་པ་ནས་ད་ཨ་མ་ལགས་ཀྱིས་གཞས་གློད་བཞག་ན་ཨ་ངས་ཉིན་གཅིག་ད་མ་ངུས་བྱས་ད་ཡག་པོ་བྱས་བསྡད་ས་ལ། དེ་དུས་ཙམ་པ་ནས་ད་སོ་སོའི་གླུ་གཞས་ལ་ད་དེ་འདྲའི་གཞས་ལ་དགའ་པོ་ཡོང་རྒྱུ་གི་དེ་འདྲའི། ལགས་ལགས་སོ། ལོ་ལོ་ལགས་སོ། ཁྱེད་རང་གིས་འདི་ཤིས་ཨན་དྲག་ཆས་ཉེན་རྟོག་གི་བཟོ་སྐྲུན་སློབ་གྲྭ་ཆེན་མོ་རེད་ཤག་རེད་པ། ལགས་སོ་ལོ་ལོ། ཁྱེད་རང་ད་ད་ལྟ་དེ་འདྲས་ཀྱི་དྲག་ཆས་ཉེན་རྟོག་གི་སློབ་གྲྭ་ཆེན་མོ་འདི་ཅིག་ཡིན་དུས་ཙམ་པ་ཁྱེད་རང་གིས་ད་སྒྱུ་རྩལ་ལམ་བུ་འདིའི་ཐོག་ལ་ཡང་ག་འདྲས་སེ་ཕེབས་གནང་ཡོད་ན་ད་འདི། ད་དུས་ཚོད་སློབ་གྲྭ་བསྡད་དུས་ཙམ་པ་ད་གཞས་སྦྱང་ཡག་དུས་ཚོད་ཡོད་མ་རེད་པ། ཨ་ནི་དེ་ནས་ལས་ང་ཆུང་དུས་གོང་ནས་ད་གཞས་ལ་ཧ་ཅང་དགའ་བོ་ཡོད་ཙང་ད་སློབ་གྲྭ་ནང་བསྡད་དུས་ཙམ་པ་ནས་ད་གཞས་ཐོག་ལ་ད་ང་རས་ག་ལབ་ར་དུས་ཚོད་ཡོད་པ་ད་ཨ་ནི་སྦྱང་འདི་བྱས་པ་ར། ད་དེ་ནས་སློབ་གྲྭ་ཐོན་རྗེས་ཨ་ནི་ཀྲུང་དབྱང་བརྙན་འཕྲིན་ལས་ཁུངས་ཀྱི་ལེའུ་གསུམ་གྱི་ཅི་འདྲ་འཚོལ་ཞིབ་བྱས་པའི་ཟེར་ཅིག་ད་ལེ་ཚན་ཅིག་ཡོད་རེད་པ། འོ་དེ་ནང་ལོགས་ལ་ཕྱིན་རྗེས་ཨ་ནི་རྒྱལ་ཡོངས་ཀྱི་ཨང་16་ནང་ལོགས་ལ་ཐོབ་བྱུང་། ཨ་ནི་དེ་ནས་བྱས་ད་ང་རང་གཞས་བཏང་ཡག་གི་སེམས་ཤུགས་དེ་ལས་ད་མང་ད་དེ་ལས་ཆེ་བྱུང་། དེ་ནས་བྱས་ད་དངོས་སུ་གཞས་བཏང་ཡག་གི་ལམ་ཁ་ལ་ཕྱིན་པས་སོ། ད་ 147གྱི་རྒྱལ་པོ་ལོ་གསར་མཚན་ཚོགས་ནང་ལོགས་ལ་ཡིན་ནའི་ཁྱེད་རང་མཉམ་ཞུགས་གནང་ཤག་རེད་པ། རེད་རེད། ལོ་ལོ། ཨ་ནི་ད་ལྟ་དེ་རིང་ཁ་སང་ཁྱེད་རང་གི་ཡང་ད་འཆར་གཞི་གསར་པ་རུ་ཅིག་ག་རེ་ཡོད་ན། ད་དེ་རིང་ཁ་སང་ང་རའི་ད་མི་སྒེར་གྱི་ཆེད་སྒྲིག་ཨང་དང་པོ་དེ་ད་སྟོན་རོགས་ཡོད་པ། ཨ་ནི་འོ་དེ་ད་ཆེད་སྒྲིག་དེའི་ནང་ལོགས་ལ་ད་ང་རས་ག་ལབ་དགོས་རེད་ཟེར་ན། ལགས་སེ་ལོ་ལོ། ད་ཁྱེད་རང་ཆ་བཞག་ཡིན་ན་ད་ང་ཚོ་ལས་སོ་རེ་བྱེད་སྒོ་ཆེ་གྲས་མང་པོ་ཅིག་དེ་ཡ་ཞུགས་གནང་མྱོང་འདུག་ཨ། རེད། ད་དཔེ་ཆ་བཞག་ཡིན་ན་2015ལོའི་ཟླ་བ་8པ་རེད་བ། རེད། ཟླ་བ་8པའི་བཀྲ་ཤིས་ཤོག་ནང་ལོགས་ལ་ཡ་ཁྱེད་རང་གིས་དེ་ད་གསུང་བཤད་ཡིན་ནའི་རེད། ཡག་པོ་ཞེ་པོ་ཅིག་གནང་ཙང་བྱས་ཙང་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོ་ལ་ཡང་གདེང་འཇོག་ཡིན་ནའི་མཐོ་པོ་ཞེ་པོ་ཅིག་གནང་གི་འདུག་ཨ། འདི་བྱས་ཨ་ནི་ད་ང་ཚོ་2016དང་ད་ནང་བཞིན་17གྱི་རྒྱལ་པོ་ལོ་གསར་མཚན་ཚོགས་ནང་ལོགས་ལ་ཡིན་ནའི་ཁྱེད་རང་མཉམ་ཞུགས་གནང་ཤག་རེད་པ། རེད་རེད། ལགས་སེ་ལོ་ལོ། ཨ་ནི་ད་ལྟ་དེ་རིང་ཁ་སང་ཁྱེད་རང་གི་ཡང་ད་འཆར་གཞི་གསར་པ་རུ་ཅིག་ག་རེ་ཡོད་ན། ད་དེ་རིང་ཁ་སང་ང་རའི་ད་མི་སྒེར་གྱི་ཆེད་སྒྲིག་ཨང་དང་པོ་དེ་ད་སྟོན་རོགས་ཡོད་པ། ཨ་ནི་འོ་དེ་ད་ཆེད་སྒྲིག་དེའི་ནང་ལོགས་ལ་ད་ང་རས་ག་ལབ་དགོས་རེད་ཟེར་ན། སྲོལ་རྒྱུན་རོལ་དབྱངས་དང་ད་ལྟའི་དེང་དུས་ཀྱི་རོལ་དབྱངས་མཉམ་འདྲེས་བྱས་རྗེས་ཨ་ནི་གླུ་གཞས་མང་པོ་ཅིག་ཡོད། ཨ་ནི་ད་དུང་ང་རས་ད་རྒན་ལགས་མང་པོ་ཅིག་འཚོལ་རྗེས་གླུ་གཞས་གསར་པ་གསར་རྩོམ་བྱེད་རྒྱུ་བྱས། ཨ་ནི་ད་དུང་ང་རང་སོ་སོའི་ལས་ད་བྲིས་པའི་གཞས་ཁ་ཤས་ཅིག་ཡོད་དེ། ལགས་སེ་ལོ་ལོ། ཨ་ནི་ད་སྲོལ་རྒྱུན་གྱི་གླུ་གར་དང་དེང་དུས་ཀྱི་གླུ་གཞས་མཉམ་བསྲེས་མཉམ་འདྲེས་བྱས་རྗེས་ཨ་འདྲས་བཟོས་གནང་ཡག་དེ་ཁྱེད་རང་གི་དང་པོའི་བསམ་ཚུལ་ག་འདྲས་ཡིན་ན། བསམ་ཚུལ་ཟེར་ན་ད་ང་རའི་བསམ་ཚུལ་ནང་ལོགས་ལ་བོད་ཀྱི་རོལ་དབྱངས་སྙན་པོ་དེ་འདྲ་ཆོག་ཏུ་ཡོད་རེད་པ། ད་དེ་ཚོ་ད་རྒྱལ་ནང་ཟེར་ནས་ད་ས་ཆ་དེ་ཚོ་དེ་ལས་མང་ཅིག་མི་རྣམས་ཀྱིས་ད་ང་ཚོའི་བོད་ཀྱི་རོལ་དབྱངས་དེ་ བརྒྱུད་བསྒྲགས་ཐུབ་ཡག་བྱས་ཙང་རྒྱུས་མངའ་ཐོབ་ཡག་གི་ཆེད་དུ་ད་ང་རས་ད་དེ་འདྲའི་ད་འདྲ་བྱེད་དང་བྱེད་བཞིན་པ་ཡིན། ལགས་སེ་ལོ་ལོ། ལགས་སེ་ལོ་ལོ། ཨ་ནི་ད་ཁྱེད་རང་དུས་རྒྱུན་གྱི་འཚོ་བའི་ནང་ལོགས་ཡིན་ན་སྲོལ་རྒྱུན་དེའི་ཐད་ལ་ཡང་མང་བཞག་གནང་དགོས་ན་ཡང་དེང་དུས་དང་དེང་དུས་དེ་ལྟར་ཐུགས་ཅི་མང་བཞེས་དགོས་ན། ད་ནམ་རྒྱུན་ད་ག་ལབ་དགོས་རེད་ཟེར་ན་བོད་ཀྱི་རོལ་དབྱངས་ད་ང་རང་ཧ་ཅང་དགའ་པོ་ཡོད་པ། ཨ་ནི་དེང་ད་ད་ལྟའི་དུས་ཚོད་ད་ང་ཚོ་ན་གཞོན་གྱི་སློབ་མ་ཅིག་ཡིན་ཙང་ཨ་ནི་དེང་རབས་ཀྱི་ད་གླུ་གཞས་ལ་ཧ་ཅང་དགའ་པོ་ཡོད་པ། དེ་ཡིན་དུས་མཉམ་འདྲེས་བྱས་ན་ཡང་རྣམ་པ་གསར་པ་རེ་ཞིག་ཐོན་གྱི་འདུག་འོ་དེ་ད་དེ་ནང་དེ་འདྲ་ཅིག་རེད། ལགས་སེ་ལོ་ལོ། ཁྱེད་རང་གིས་ད་ལྟ་ཁྱེད་རང་སོ་སོས་བྲིས་གནང་རྒྱུ་གཞས་ཅིག་ཡོད་རེད་གསུངས་འདུག་རེད། དེ་ཁྱེད་རང་གི་འཚོ་བ་དངོས་ནང་ལོགས་ཡོང་རྒྱུ་ཡིན་ན་ག་འདྲ་ཡིན་ན། དངོས་གནས་འཚོ་བ་དངོས་ནས་བྱུང་རྒྱུ་རེད། དེའི་བརྒྱུད་རིམ་ཅིག་ང་ཚོ་གསུངས་ན་ཡོང་གི་ནོ། ད་ག་རེ་གསུངས་ཟེར་ན་ང་རའི་མྱོང་ཚོར་རེ་བྱས་ན་ད་ཟུར་ལ་ཡོད་པའི་སྤུན་ཀྱག་དང་ཡང་མིན་ན་ད་རོགས་པ་དང་འདི་ཡོད་རེད་པ། ཁོང་ཚོ་ད་ང་དང་ཁ་བྲལ་བའི་བཟོ་བྱེད་དུས་ཙམ་ཨ་ནི་སོ་སོའི་སེམས་པའི་ནང་ལོགས་སྐྱོ་སྣང་རེ་ཞིག་འདུག་འོ་དེ་ད་དེ་ དེ་དང་བསྟུན་བྱས་ཨ་ནི། དེ་དང་བསྟུན་བྱས་ཨ་ནི་ང་རང་སོ་སོའི་དེ་འདྲའི་གཞས་ཚིག་ཅིག་བྲིས་པ་ཡིན། ལགས་སེ་ལོ་ལོ། ད་དེ་རིང་གི་ཁྱེད་རང་གི་ཆེད་སྒྲིག་འདི་སྟོན་པའི་བརྒྱུད་རིམ་ནང་ལོགས་ལ་ཡ་ད་བཤེས་གཉེན་བཟང་པོའི་སྣེ་ཁྲིད་དང་ད་ནང་བཞིན་གྲོགས་པོ་གྲོགས་མོ་དང་ཁོ་རྣམ་ཚོའི་རྒྱབ་སྐྱོར་ཡོད་རེད་པ། ཨ་ནི་ཁྱེད་རང་གིས་ཁོ་རྣམ་ཚོ་ལ་ཡ་བཀའ་མོལ་ཚིག་ཁ་ཤས་གསུང་ཡ་ཨེ་ཡོད། ད་ཆེད་སྒྲིག་འདིའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་རོགས་རམ་དང་རྒྱབ་སྐྱོར་གནང་མཁན་གྱི་རྒན་ལགས་རྣམ་པ་ལ་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་འདི་ལྟར་ཆ་བཞག་བྱས་ང་རའི་ཆེད་སྒྲིག་འདི་དང་པོ་འདི་ནང་ལོགས་ལ་མ་འདང་བའི་ཆ་ཡང་མང་པོ་ཡོད་རེད། ད་ཡིན་ནའི་ལས་ང་རའི་ད་ང་རའི་ཆེད་སྒྲིག་ནང་ལོགས་ཀྱི་གཞས་ཀྱི་གསན་པ་པོ་ཡང་མིན་ན་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་རྣམས་ལ་སྤྲོ་སྣང་སྟེར་ཐུབ་པའི་ད་གདེང་ཚོད་དེ་ཡོད། ལགས་སེ་ལོ་ལོ། ལགས་སེ། བྱས་ཙང་གཟིགས་མོ་ལྷན་རྒྱས་ཚོས་གསན་རྒྱུ་ཡིན་གཅིག་མ་ཉམས་གནང་ལ། ཨ་ནི་ད་ཁྱེད་རང་གིས་ད་ང་ཚོ་ཆུང་དུས་ནས་བྱས་བྱས་ཕུགས་བསམ་འདིའི་ཐད་ལ་ཡ་འབད་བརྩོན་གནང་བྱས་ད་ལྟ་གྲུབ་འབྲས་ཡིན་ནའི་ཡག་པོ་ཞིག་ཐོབ་གནང་རེད། ད་དེ་འདྲ་ཡིན་དུས་ཙམ་ད་ང་ཚོ་མི་ག་འདྲས་ཅིག་ཡིན་ནའི་རེད། གལ་སྲིད་ཕུགས་བསམ་དེ་མངོན་འགྱུར་ཡོང་སྙིང་འདོད་པ་ཡིན་ན་ད་གཅིག་ནས་རང་སོ་སོའི་འབད་བརྩོན་དང་ད་ནང་བཞིན་འདིའི་ཐད་ལ་ཡ་རྒྱུན་འཁྱོངས་བྱ་དེ་གཙོ་བོ་ཅིག་རེད་པ། རེད་རེད་རེད། གཉིས་ནས་ཆ་བཞག་ན་ད་ཕ་མའི་རྒྱབ་སྐྱོར་ད་ནང་བཞིན་བཤེས་གཉེན་བཟང་པོའི་སྣེ་ཁྲིད་འོག་ལ་ཡིན་ན་ད་གྲུབ་འབྲས་ཡིན་ནའི་རེད། ད་མི་དམན་པ་ཞིག་ཐོབ་བྱས་སོ་སོའི་ཕུགས་བསམ་དེ་མངོན་འགྱུར་ཡོང་ཡག་གི་འགོ་དང་པོ་ཅིག་བཏིང་བས་ཆ་བཞག་ར། རེད་རེད། ལགས་སེ་ལོ་ལོ། ད་ཡིན་ནའི་ངས་ཡིན་ནའི་ད་དེ་རིང་གི་ལེ་ཚན་འདི་བསྟུན་བྱས་ཁྱེད་རང་གི་ད་ཆེད་སྒྲིག་གསར་པ་དེ་ཡིན་ན་ལེགས་གྲུབ་དང་ད་ནང་བཞིན་འདི་ཡིན་ན་ཁྱེད་རང་གི་སྒྱུ་རྩལ་ལམ་བུའི་ཐོག་གི་ལམ་ཚད་རྡོ་རིང་ལྟ་བུ་ཅིག་དང་ད་ནང་བཞིན་ཁྱེད་རང་གི་ད་སྒྱུ་རྩལ་གྱི་ལམ་ཁ་དེ་ཡིན་ན་ལམ་འགྲོ་དང་བདེ་བླག་ངང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ཡིན། ཐུགས་རྗེ་གནང་། ལགས་སེ་ལོ་ལོ། གཟིགས་མོ་ལྷན་རྒྱས། ཐེངས་འདིའི་ང་ཚོའི་དབྱིངས་ཀྱི་ལེ་ཚན་ཡིན་ནའི་ཞུ་མཚམས་ད་བཞག་ཡིན། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གནས་བྱ་གོ།